དཔལ་ལྡན་སློབ་སྤྱི་མཆོག་རྒན་ལགས་རྣམ་པ། ཕ་མ་རྣམ་པ། སློབ་ཕྲུག་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་གུས་མོས་ལེགས་བཤད་ཞིག་སྐྱོར་རྒྱུ་ཡིན། ཡོན་ཏན་དང་པོར་སློབ་དཀའ་ལ། ཤེས་བཞིན་མེད་ན་ཉམས་པ་སླ། ཆུ་ཐིགས་བསགས་པས་འགེངས་དཀའ་ཡང་། འཕོ་ན་ཅིག་ཅར་ཉིད་དུ་མཛེས། ཀུན་དང་མཐུན་པ་རྩ་བ་ཡིན་མོད་ཀྱང་། མཐོང་ཚད་ལད་མོ་བྱས་ན་ཀླད་མེད་ཡིན། སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱི། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། དཀའ་སྤྱད་ཁུར་དུ་འཁྱེར་ནུས་ན། བྱ་བ་གང་ཡང་དཀའ་བ་མེད། ཆུ་ཡི་ནང་དུ་ཞུགས་པ་དེར། ཆར་གྱིས་ལྷག་པར་གནོད་མི་འགྱུར། ཐུགས་རྗེ་ཆེ།